ཨོ་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྡོ་བཟོ་ནང་ཞིག་པོ་ནི་རོ། ཡ་ཡ་ད་མི་ཁ་ཤས་ཀྱི་སླེབས་ཀྱི་འདུག་རོ། ད་མང་པོ་ཞེ་དྲག་ད་སླེབས་ཡོད་མ་རེད། ང་ཚོ་ད་གཉིས་གསུམ་གྱི་སླེབས་ཀྱི་འདུག་རོ། དེ་ང་ཡང་སྐད་ཆ་ཅིག་བཤད་སྙིང་འདོད་སོང་། ད་མི་སླེབས་མཁན་བཟོས་ས་མ་རེད་ད། ཨོ་ད་གཅིག་སླེབས་འདུག་ད་གཉིས་གསུམ་ཅིག་སླེབས་ཆོག་ལོ། ལགས་སོ་ལགས་སོ་ལགས་སོ། ད་ཁྱོད་མར་ཁོ་ག་ལེ་ག་ལེ་མཐོང་འགྲོ་གི་རེད་རོ། དེ་ནས་འདི་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་དྲ་རྒྱ་ནས་ག་རེ་མཐོང་སོང་ཟེར་ན། དེ་ནས་འདི་རེད་ཤག་ད་ལྟ་གཞི་རིམ་མི་མང་གཞི་རིམ་མི་མང་ཟེར་ཅིག་སྐད་རྒྱག་དུས་འདུག་ད་གཞི་རིམ་མི་མང་ལ་ག་རེ་ལབ་དགོས་རེད་ད་ཡ། ད་ང་ཚོ་གསར་པ་ཅིག་རེད་འདུག་དེ་ནི་བེ་ལ་ཀུ་པི་ལ་རེད་ཤག་དེ་ནི་གཞི་རིམ་མི་མང་ཟེར་ནས་དེ་ནི་ཚོགས་འདུ་ཅིག་ཚོགས་དགོས་ཡོད་རོ། ཚོགས་འདུ་མ་ཡོང་ན་ཆད་པ་སྒོར་མོ་500་ཡན་ཅིག་ཡོད་ལབ་འདུག་རོ། ཨ་ནི་ལ་དྭགས་འདུག་ཨ་ནི་ད་རྡ་རམ་ས་ལ་ལ་ཡང་ཅིག་ངོ་རྒོལ་བྱེད་ག་འགྲོ་གི་ཡིན་ཟེར་འགྲོ་འདུག་ད་དེ་ཚོ་རྒན་གོག་ཁག་དེ་ཚོ་ལ་ཡང་རྒན་གོག་འདུག་ཡིན་རྒྱུ་དེ་ལ་རྒན་གོག་བསྡུ་རུབ་བྱེད་འདོད་ས་རོ། རྒན་གོག་ད་མགོ་སྐོར་བཏང་དགོས་བསམ་མགོ་སྐོར་བཏང་མ་ཤེས། ད་གང་ལྟར་མི་འདི་ཐབས་ཤེས་ཞེ་པོ་ཅིག་བཏང་གི་འདུག་ད་གང་ལྟར་འདི་ཆད་པ་སྒོར་མོ་500་རྒྱག་གི་ལབ་ཡ་ཅིག་འདུག་ད་འདི་ང་ཡ་མཚན་པོ་འདྲ་ཅིག་མཐོང་སོང་དངོས་གནས་རེད་བ། ཚོགས་འདུ་གཞི་རིམ་མི་མང་གི་ཚོགས་འདུ་ཟེར་ནས་ཚོགས་འདུ་ལ་མ་ཡོང་ན་ཆད་པ་རྒྱག་ཡ་འདྲ་བོ་འདི་འདྲ་རེད་བ། འདི་དམར་ཤོག་གི་ལྟ་བ་འདྲ་ཅིག་རེད་བསམ་གྱི་འདུག་རེད་བ། བྱེད་དུས་ཙམ་པ་ཁྱོད་ཚོ་འདི་ད་བེལ་ཀུ་པི་རེད། མོན་གྷོ་རེད། ག་བ་རེད། ད་སའུ་ཐི་གི་འགྲོ་བ་ལ་ཁྱེད་ཚོ་གི་ལས་ཀ་འདྲ་མི་འདྲ་བྱེད་ཡོང་གི་འདུག་བ། ཚོགས་པ་དང་དེ་འདྲས་ཀྱི་མིང་འཁྱེར་བྱས་ནས་རེད་བ། སྐབས་རེ་ཁྱོད་ཚོ་གི་ཆུ་ཊེང་ཀི་བཅག་ཡ་བཟོ་འདྲ་བོ་དང་། ཨ་ནི་ཆུ་བཞི་སྒང་དྲུག་གི་ལས་ཁུངས་རྡོ་རྩ་ཕུད་ཡ་བཟོ་འདྲ་བོ་དང་། དེ་ནས་མ་ཡོང་ན་ཆད་པ་རྒྱག་གི་བཟོ་ཡ་འདྲ་བོ་དང་། ད་རུང་འདི་ག་ལ་ན་ནིང་ལོ་དུ་བ་ལ་སྐད་འབོད་རྒྱབ་བཟོ་བ་དེ། རྡ་རམ་ས་ལ་ལ་སྐད་འབོད་རྒྱབ་བྱས་ནས། རྒན་གོག་དེ་འདྲས་སྐད་འབོད་རྒྱབ་བྱས་ནས་ཁུངས་མ་འཁྱོལ་བྱས་ནས་ཡར་མར་བྱས་ནས་རེད་བ། ཨ་ནི་དེ་ཕར་ལོག་ཡོང་དུས་ཙམ་པ་ལ་བེལ་ཀུ་པི་རེད་ག་བ་རེད། མོན་གྷོ་འདྲ་ཅིག་གི་གཞོན་ནུ་ཚོགས་པ་གི་འདི་ཁོང་ཚོ་ལ་ཁ་བཏགས་གཡོག་དེ་འདྲ་བྱས་སོ། ད་ཁྱོད་ཚོ་དཔེ་རེད། ད་དཀོན་མཆོག་གསུམ་དཔེ་རེད། ང་ལ་ཧང་སང་གི་འདུག་ད་ཁྱོད་ཚོ་ལས་ཀ་བྱེད་སྟངས་ཚོ་དཀོན་མཆོག་དེ་འདྲའི་ཐབས་སྡུག་པོ་དེ་འདྲ་ག་འདྲ་རེད། ད་ཁྱོད་ཚོ་ཚོགས་པ་གཅིག་གི་མིང་འཁྱེར་འགྲོ་བར་ད་གཞོན་ནུ་ཚོགས་པ། ངས་ཡག་པོ་རེད་བསམ་གི་མི་འདུག་རེད་བ། དཀོན་མཆོག་གསུམ། ད་ལྟ་གཞི་རིམ་མི་མང་ལབ་ཡ་དེ་ཁྱོད་ཚོ་ཡར་ཅིག་མར་ཅིག་རེད་བ། ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་ལ་འདི་བྱེད་ཡར་འདུག་བ། ཁྱོད་ཚོ་གི་ཆབ་སྲིད་ནག་པོ་འཁྲབ་ནས་འདི་བྱེད་ཡར་འདུག་བ། ད་དེ་བྱེད་ཡ་ལ་ཁྱོད་ཚོ་གི་ཚོགས་འདུ་ལ་ཤོག་སྒོར་མོ་500་ཆད་པ་རྒྱག་གི་ལབ་འདུག་བ། ངས་མི་མང་ཚོ་ལ་ཞུ་ཡོད་རེ་བ་ཡིན་ད་རེད་བ། མ་འགྲོ། ཚོགས་འདུ་ལ་མ་འགྲོ། ག་རེ་བྱེད་ཡ་འདུག་ལྟ་འོ་ད། མ་འགྲོ། སྒོར་མོ་500་ཆད་པ་རྒྱག་གི་ར་མ་སྤྲད། དཀོན་མཆོག་ལ་མ་སྤྲད། མ་སྤྲད་ནས་ག་རེ་བྱེད་འདུག་ལྟ་འོ། རྡུང་གི་འདུག་ཨེ། ག་རེ་བྱེད་འདུག་ལྟ་འོ། རྡུང་ན་ཨ་ནི་ཁྲིམས་ཁང་ལ་ཁྲིད། རྒྱ་གར་པུ་ལིས་ལ་རྩིས་སྤྲད་རོ། ད་ཁོང་ཚོ་ལ་རོ་ང་ལ་དཔའ་བོའི་འཆམ་རྒྱག་གི་འདུག་མ་ཤེས་ཅིག་གི་དེ་འདྲའི་ཉན་དེ་ནས་འདྲེ་ར་ཡོང་རེད་མ་གཏོགས་ད། ཁོང་ཚོ་ག་རེ་ལབ་གི་འདུག་ན་རོ། ཆད་པ་རྒྱག་གི་ལབ་ནས་ཆད་པ་ག་འདྲས་རྒྱག་གི་འདུག་ལྟ་འོ་རོ། ལྟ་ཆོག་རེད། དཀོན་མཆོག་གསུམ་ད་བཤད་བསྡད་ཡ་མི་འདུག་ད། ད་དཀོན་མཆོག་གསུམ་དེ་ཚོ་མགོ་ཁ་ལ་འཛག་ཡོང་གི་འདུག་ཨ། ད་ལྟ་ཁྱོད་ཚོ་སའུ་ཐི་ལ་བསྡད་མཁན་གྱི་ཁྱོད་ཚོ་ཞེ་པོ་ཅིག་ཡིན་མདོག་མདོག་ཁྱོད་ཚོ་གེང་འདྲ་བོ་ཅིག་ཞེ་པོ་ཅིག་ཁམས་པ་ལ་ཞེ་པོ་ཅིག་ཁྱོད་རང་ཚོ་ཞེ་པོ་འཇོན་མདོག་པ་ཞེ་པོ་ཡོད་བསམ་གི་འདུག་ཨ། ང་གད་མོ་ཤོར་འདུག་ད་ང་ཁྱོད་ཚོ་རྐུབ་ནས་ངའི་རྐུབ་ནས་གད་མོ་ཤོར་འདུག་ཁྱོད་ཚོ་གཞོན་ནུ་ཚོགས་པ་ཡིན་ན་འདྲ། ཁྱོད་ཚོ་ག་རེ་མིང་འཁྱེར་ནས་འགྲོ་གི་ཡོད་ན། གཞི་རིམ་མི་མང་སྐྱག་པའི་གཞི་རིམ་མི་མང་རོ། ཁྱོད་རང་ཚོ་དངོས་གནས་སུམ་ཏེ་རེ་གང་རང་གི་དམ་ཡིན་ན་འཇོན་ཐང་ཡོད་ན་རོ། དཀོན་མཆོག་གསུམ་ཁྱོད་རང་ཚོ་དེ་གཞིས་ཆགས་ཁག་གི་སྤུ་གུ་དེ་ཚོ་ལ་བོད་ཡིག་བསླབ་དང་། དེ་ངས་ཕོ་ཁྱོ་བ་བརྩི་གོ། བོད་ཡིག་བསླབ། རྒན་གོག་དེ་ཚོ་ལ་ཡག་པོ་ལྟ། རོ། དབུ་མའི་ལམ་གྱི་ཟབ་སྦྱོང་སྤྲད་ཡ་ཡིན་ན་ཁྱོད་རང་ཚོ་གི་ན་གཞོན་དེ་ཚོ་ལ་སྤུ་གུ་ཆུང་ཆུང་དེ་ཚོ་ལ་སློབ་སྦྱོང་སྤྲད་དང་། མ་རེད། དེ་ནས་ནི་རང་བཙན་གྱི་ལྟ་བ་གི་དེ་སྤྲད་ཡ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ལ་སྤྲད་དང་། གཞིས་ཆགས་དེ་ཚགས་ཚུད་པོ་བཟོས་དང་། ཆོལ་གསུམ་གཅིག་སྒྲིལ་ཟེར་ནས་ རྡོག་རྩ་གཅིག་སྒྲིལ་བཟོས་ད། དེ་ནས་མི་གིས་ཆ་བཞག་གི་རེད་བ། ངས་འདྲ་བོ་བྱས་ན་དཀོན་མཆོག་གསུམ་ཁྱེད་ཚོ་ལ་དེ་ནས་རྗེས་སུ་ཡི་རང་ཞུ་གི་རེད། ཁྱེད་ཚོ་ག་རེ་ལབ་དགོས་རེད། དཀོན་མཆོག་གསུམ་གཞིས་ཆགས་ཁུག་ཀྱོག་དེ་འདྲས་ན་བསྡད་ནས་དེ་ནས་ཅིག་རྒན་གོག་དེ་ཚོ་ལ་མགོ་སྐོར་བཏང་ཡ་བཟོ་འདྲ་བོ་ད། ད་དེ་འདྲས་ནས་སྡིགས་ར་བསྐུལ་ཡ་བཟོ་འདྲ། དཀོན་མཆོག་གསུམ་ཁྱེད་ཚོ་རྦད་དེ་འདིར་ད་ཐར་ཌི་ཀི་ལ་སི་གི་ལས་ཀ་བྱེད་དགོས་རེད་ད། དཀོན་མཆོག་ལགས་ད་ཁྱོད་རང་ཚོ་གི་ཁྱོད་རང་ཚོ་གི་ར་རྒྱལ་བ་རིན་པོ་ཆེའི་བཀའ་དེ་ར་ཁྱོད་རང་ཚོ་གི་ར་འདི་བྱེད་དགོས་རེད་ད། འགལ་དགོས་རེད་ད། ད་ལྟ་ཁྱོད་ཚོ་ཁྱོད་རང་ཚོ་གི་ཆད་པ་རྒྱག་གི་ལབ་ཡ་འདྲ་བོ་དང་གཞི་རིམ་མི་མང་ལ་ངོ་རྒོལ་རྒྱག་ཡ་འདྲ་བོ་དང་ཁྱོད་ཚོ་གི་རྡོ་ཚགས་སྤེལ་ཡ་འདྲ་བོ་དང་འདི་ཚོ་འདི་ཚོ་རུག་རུག་བཟོ་ཡ་ལ་ར་བ། བཙན་བྱོལ་བོད་མི་དེ་ཚོ་གི་ལོ་60 70་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་བྱས་ནས་ཚུར་རྡོག་རྩ་གཅིག་སྒྲིལ་དེ་འདྲའི་རེ་རེ་རུ་རུ་ལོ་60 70་དཀའ་ལས་རྒྱག་ཡོད་རེད་ད། དེ་ཁྱོད་ཚོ་གི་རེད་བ། ད་ཁྱོད་ཚོ་ལ་ག་རེ་རག་དགོས་ན་ཧ་གོ་མ་སོང་། ཁྱོད་ཚོ་ལ་རྒྱ་མི་གི་ཕོགས་འདྲ་ཞིག་རག་དགོས་ན། ཁྱོད་ཚོ་ལ་ག་རེ་འགྲིག་མེད་ན་རེད་བ། ཁྱོད་ཚོ་འདི་འདྲའི་ལས་ཀ་ཐབས་སྐྱོ་བོ་དེ་འདྲ་མ་བྱེད། མི་ཚེ་རིང་པོ་རེད། དཀོན་མཆོག་གསུམ་འགྱོད་པ་སྐྱེ་གི་རེད་དེ་འདྲས། ག་རེ་བྱས་ནས་ཁྱོད་རང་ཚོ་དེ་འདྲས་བོད་པའི་སྤྱི་ཚོགས་ག་རེ་བྱས་ནས་དཀྲུག་གི་ཡོད། ལ་དྭགས་འདུག་བ་ལ། ཁྱོད་རང་ཚོ་ལ་དྭགས་འདུག་བ་ལ་ཞུ་རུ་ཅི། ཧ་ལམ་མ་ཟེར་ན་ཁམས་པ་གི་ཞུ་རུ་ཅི་ཁྱོད་རང་ཚོ་འགྲོ་སྟངས་བསྡད་སྟངས་ཟ་སྟངས་འཐུང་སྟངས་མེད་པ་བཟོས་པ་འདྲ་ཅིག་ཁམས་པ་གི་ཁྱོད་ཚོ་ལ་སྡུག་པོ་བཏང་ཞིག་ག་རེ་ཡོད། ཡག་པོ་བསམ་བློ་བཏང་དང་། ལོ་རྒྱུས་དེ་བ་འགྲོ་བ་འདྲ་བོ་བྱས་ན། ཚུར་ཡི་གཅིག་བྱེད་ཡོད་རྒྱུ་རེད་ད། ཕ་ཡི་བྱེད་ཡོད་རྒྱུ་རེད་ད། ཚུར་ཡི་བྱེད་ཡོད་རྒྱུ་མང་པོ་ཡོད་རེད་ད། དེ་འདྲའི་བགྲངས་བསྡད་ན་དེ་ནས་རྫོགས་ཡ་ཡོད་མ་རེད་ད། བོད་རང་བཙན་མ་ཤོར་སྔོན་ནས་སྐུ་དྲག་དེ་ཚོ་ག་རེ་ག་རེ་ཁམས་ལ་སླེབས་ནས་ག་རེ་ག་རེ་བྱེད་དགོས་མེད། ཁྱོད་ཚོ་དེ་ཚོ་སྐོར་ལོ་རྒྱུས་སྐོར་དེ་ཚོ་བཤད་ཟེར་ཁྱོད་ཚོ་ལ་བཤད་མ་སོང་ཨ། ཉན་གྱི་མེད་བ། ཁྱོད་རང་ཚོ་ཁམས་པ་གི་ཞུ་ཅིག་སྡུག་པོ་བཏང་སོང་། ག་རེ་སྡུག་པོ་བཏང་སོང་། སྡུག་པོ་བཏང་མཁན་སུ་ཡོད་ན་དེ་ལ་ཁ་ཐུག་ལབ་ནས་ཕར་ཁྲིམས་ཁང་ནས་སྐད་ཆ་བཤད་ན་འགྲིག་འདུག་བ། རེད་བ། ཆོ་མེད་རྒྱུ་ཞུ་འདི་འདྲ་འདུག་དཀོན་མཆོག་གསུམ། ཁ་བཙུམ་བསྡད་དགོས་བསམ་ཚུལ་ཁྱོད་ཚོ་བསྡད་བཅུག་འོང་དུས་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་འདུག་ད། ད་ད་ལྟ་ཁྱོད་ཚོ་ནིའུ་ཡོག་འདུག་བ་ལ་ཁྱོད་ཚོ་གི་བརྟན་བཞུགས་ཡིན་ཅིག་ཕུལ་གི་ལེགས་འདུག་བ། ག་རེ་གི་བརྟན་བཞུགས་ཕུལ་ཡིན་ད། ད་འདི་ཤོད་པས་ང་ཚོ་དེ་ལ་ནིའུ་ཡོག་ལ་བོད་པ་ཚོ་ང་རང་ཚོ་བེད་སྐོར་ཕ་སྤྲད་མ་ནས་ཤི་ཐོག་དེ་ཡོད། རྒྱག་རེས་རང་རྒྱབ་ནས་བསྡད་ཡིན་ད་ལྟ་བར་དུ། ཆོལ་ཁའི་གི་འཐེན་འཁྱེར་རང་བྱས་ནས་བསྡད་ཡིན། དེ་ཡ་ཞུ་ཡ་མེད་ད། ད་འཇོན་བཤད་རྒྱུ་ག་རེ་ཡོད། ཁྱོད་རང་ཚོ་བརྟན་བཞུགས་ཕུལ་ནས་རྒྱག་རུ་མི་རེད་ད། ཁྱོད་རང་ཚོ་ལོ་ཁ་ཤས་དེ་ན་ཁྱོད་རང་ཚོ་ལས་ཀ་ག་རེ་བྱས་ཡོད་ལབ་ནས་མ་བཀའ་འདྲི་གནང་ལ་ཁྱོད་རང་ཚོ་ཡར་ལན་ག་རེ་རྒྱག་ཡ་མེད་ད། ཁྱོད་རང་ཚོ་བར་མཐུན་སྒྲིལ་ག་འདྲ་ཡོད་ཟེར་ན་ལན་ག་རེ་རྒྱག་ཡ་མེད། རེད་བ། ད་དཀོན་མཆོག་གསུམ་དར་ནག་ཚོགས་པ་དེ་ཚོ་ཁྱོད་རང་ཚོ་ཡག་པོ་བསམ་བློ་བཏང་མ་ཤེས་རེད་བ། ཁྱོད་རང་ཚོ་བསམ་པ་ཁྱོད་རང་ཚོ་གི་ཁམས་པ་ལ་ཞུ་བྱེད་དགོས་ཟེར་མ། ཁམས་པ་ལ་གྱོང་རག་འགྲོ་ཆེ་བ་མ་རེད་ད། གྱོང་རག་ན་ཆོལ་ཁ་གསུམ་གྱོང་རག་གི་རེད་ད། ན་གར་ཀ་ན་གར་ཀ་ལབ་འདུག་བ། ཕ་ཕ་མེད་ཚུ་ཚུ་མེད། བོད་གཞུང་འདི་འཐོར། རེད་བ། ཨ་ནི། ག་བ་གཅིག་མེད་རྒྱུ་ལྷག་གི་རེད་ད། ལྷག་ན་སུམ་བརྒྱ་སྡེབ་ལ་ལྷག་གི་རེད་ད། ཁྱོད་རང་ཚོ་བསམ་པ་ཁམས་པ་ལ་ཞུ་བྱེད་ནས་ཞུ་བྱེད་ཀྱི་ཡོད་བསམ། ཁྱོད་རང་ཚོ་བསམ་བློ་བཏང་དང་ནོར་ད། ཁྱོད་རང་ཚོ་ཡག་པོ་བསམ་བློ་བཏང་། རེད་བ། ང་དེ་འདྲའི་ཚ་རུ་ཕོར་མང་པོ་བཤད་དགའ་བོ་མེད་ད། དེང་སང་སྔས་མ་དོ་ལ་ང་ཅིག་སེམས་ཤུགས་ཞུ་བའི་སྤྱི་ཚོགས་ལ་རོ་དཀོན་མཆོག་གསུམ་གཅིག་བྱེད་བཤད་གཉིས་བཤད། ད་ཁྱོད་རང་ཚོ་གི་བྱེད་སྟངས་དེ་མཐོང་རོ་བ་དཀོན་མཆོག་གསུམ་སེམས་ཤུགས་ཆག་གི་འདུག་ད། རེད་བ། དངོས་གནས་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ས་མི་དེ་གི་མདུན་དང་རྒྱབ་དང་ཁོ་གི་ཟ་སྟངས་འཐུང་སྟངས་བསྡད་སྟངས་ཚོ་ཡག་པོ་ལྟ། ཆབ་སྲིད་པ་དེ་ཚོ་གི་རྩེད་མོ་རྩེ་གི་རེད་ད། ཁོ་རང་ཚོ་ལ་རྐུབ་བཀྱག་གི་རག་ཡ་ཅིག་བྱེད་དུ་ལ། རེད་བ། ཕར་ཕྱིན་ནས་སྐད་ཆ་གཅིག་བཤད། ཚུར་ཕྱིན་ནས་སྐད་ཆ་བཤད། མདུན་ལ་སྐད་ཆ་གཅིག་བཤད། རྒྱབ་ལ་སྐད་ཆ་གཅིག་བཤད། འདི་ཚོ་ལ་བྱེད་ཤོག་ལབ་དེ་འཇོན་ཡོང་ཡ་ཅི་གང་ཞིག་ཡོད་མ་རེད་ད། རེད་བ། བྱས་ཙང་འདི་འདྲས་རེད། ཁྱོད་རང་ཚོ་རེད་བ་ཡག་པོ་བསམ་བློ་བཏང་། དཀོན་མཆོག་གསུམ་ལས་ཀ་ཆོ་མེད་རྒྱུ་དེ་ནི་མ་བྱེད། དེ་ནས་རེད་བ་འདི་ཡིན་ད་ག་རེ་ཟ། ད་ལྟ་འདི་ཚོགས་འདུ་ཤོག་ལ་ཚོགས་འདུ་རེད་བ་འགྲོ་ཡག་གི་འདོད་པ་མེད་ན་མ་འགྲོ། ཇོ་རིན་པོ་ལྟ་ཆོག་རེད། འགྲོ་གི་མེད་ལབ་ཁ་ཆེ། ཆད་པ་སྤྲད་ཆད་པ་རྒྱག་གི་མེད་ལབ། ག་རེ་བྱས་རེད་ད། ནང་ལ་ཡོང་ནས་རྡུང་གི་རེད་བས་ད་ཁོང་ཚོ། རྡུང་ན་ཁྱོད་རང་ཚོ་བི་ཌིའོ་བཟོས་ར་པུ་ལིས་ལ་རྩིས་སྤྲད་ཡ་རེད། སིམ་པལ་རེད། དེ་ཚོ་དར་ནག་གི་འོག་ལ་འགྲོ་ཡག་མ་རེད་ད། དར་ནག་དེ་ཚོ་དཀོན་མཆོག་གསུམ། ཁྱོད་རང་ཚོ་ངས་ད་གིན་ལབ་ས་ཁྱོད་རང་ཚོ་འཇོན་ཐང་ཡོད་ན་རེད་བ་དཀོན་མཆོག་གཞིས་ཆགས་དེ་ཚགས་ཚུད་པོ་བཟོས། རེད་བ། དཀོན་མཆོག་གསུམ་ཆོལ་ཁ་གསུམ་ཁྱེར་ཤོག་རྡོག་རྩ་གཅིག་སྒྲིལ་བཟོས། བོད་ཡིག་བསླབ། སྤུ་གུ་དེ་ཚོ་ལ་ཉམ་ཐག་དེ་ཚོ་རོགས་པ་བྱེད། གཞིས་ཆགས་ཡར་རྒྱས་བཏང་། དེ་འདྲ་བྱེད་ད། ཨ་ནི་ཁྱོད་རང་ཚོ་དཀོན་མཆོག་གསུམ་གཞོན་ནུ་ཚོགས་པ་མིང་འཁྱེར་དགོས་ན་འདྲ། གཞི་རིམ་མི་མང་འཁྱེར་དགོས་ན་མི་དེ་ཚོ་གིས་རེད་རེད་ལབ་ནས་ཁྱོད་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་བ། ཁྱོད་རང་ཚོ་ལས་ཀ་ག་རེ་བྱེད། ལས་ཀ་ཁོ་ར་འདི་རེད་དོ། བེད་ཁོ་ར་ཐར་ཌི་ཀི་ལ་སི་ལས་ཀ་དེ་བྱེད་ཀྱི་འདུག་དཀོན་མཆོག་གསུམ་ངོ་ཚ་འདུག་ད་དེང་སང་ང་བོད་པ་ཡིན་ལབ་ངོ་ཚ་འདུག་ཧ་གོ་སོང་བ། ཁྱོད་རང་ཚོ་འདི་བརྙན་ཐུང་འདི་བཀྲམ། ཕར་ཚུར་བཀྲམ། ག་བ་བཀྲམ་བཀྲམ། སུ་ལབ་ལབ་ང་fucking I don't care man རོ། ད་ཁྱོད་རང་ཚོ་ལ་རྔ་ལ་དཔག་པའི་འཆམ་རྒྱག་དགོས་འདུག་ཁྱེད་རང་ཚོ་ལ་སྐད་ཆ་ཡག་པོ་བཤད་དེ་ནས་ཁྱོད་ཚོ་ཉན་མཁན་རེད་མི་འདུག་འོ་ལགས་སོ། བཀྲ་ཤིས་བདེ་ལེགས།